རྣམ་པ་ཚོ་ཚང་མ་ལ་དུས་གསུམ་བདེ་ལེགས་ཞུ་ཡ་ཡིན། བསོད་ནམས་ཊོ་རོན་ཊོ་ནས། ཨ་ནི་ངེད་ཀྱི་ཡུ་ཊུབ་ཆེ་ནལ་ལ་ཨ་ནི་རྣམ་པ་ཚོ་གི་ཐད་གཏོང་གཟིགས་པ་དང་ཨ་ནི་ག་ལོར་ད་བརྙན་གཟིགས་མཁན་ཚོ་དང་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན་རོ། ཨ་ནི་སབ་སི་ཀ་རའིབ་གནང་རོགས་གནང་། ཨ་ནི་འོག་ལ་ཡིན་གཅིག་མིན་གཅིག་ཀོ་མེན་གནང་རོགས་གནང་། ད་ད་རིང་དམངས་གཙོ་ཉིན་མོ་གི་དུས་དྲན་གལ་ཆེན་པོ་འདི་ལ་དམངས་གཙོ་ལབ་ཡ་འདི་ང་ཚོའི་གི་ག་རེ་རེད་ལབ་ནས་འདི་འདྲའི་འདི་གི་ཐོག་ལ་དམངས་གཙོ་གི་སྐོར་ལ་ཏིས་ཅིག་བཤད་པ་ཡིན་ན་རྣམ་པ་ཚོ་ཅིག་མི་མང་མང་པོ་ཅིག་ལ་གོ་རྟོགས་མང་པོ་ཅིག་རག་སོང་ན་སོ་སོ་ལ་ཁེ་ཕན་ཡོད་རོ། འདི་ཆེད་དུ་དམངས་གཙོ་ལབ་ཡ་འདི་ག་རེ་རེད་ལབ་པ་ཡིན་ན། ཨ་ནི་ང་ཚོ་མི་མང་གཅིག་གཉིས་ཚང་མ་གི་རུག་རུག་བྱས་ནས་འདི་གི་ཐག་གཅོད་འདི་ང་ཚོ་གི་ཨ་ནི་གཞུང་ཟིན་གྱི་ཡོད་རེད། མི་མང་གི་ཐག་གཅོད་བྱེད་ཆེད་འདི་གཞུང་ཟིན་ནི་མི་མང་གི་ཐག་གཅོད་ཀྱི་མང་མོས་ཀྱི་ཐག་གཅོད་འདི་སྒང་ལ་འཛིན་སྐྱོང་འགྲོ་གི་ཡོད་རེད། འདི་ཞུ་དགོས་རེད། འཛིན་སྐྱོང་ནོར་བ་ཡིན་ན་མི་མང་གི་སྐད་རྒྱག་ནས་བཟོ་བཅོས་རྒྱག་ཡ་ཡོད་རེད། ཕུད་ཡ་ཡོད་རེད། ག་རེ་ཡིན་ན་བྱེད་ཡ་ཡོད་རེད། དམངས་གཙོ་ལབ་ན་འོ་འདི་རེད་ད། གཞུང་འདི་ཡག་པོ་འགྲོ་གི་མེད་ན་གཞུང་འདི་ཡག་པོ་འགྲོ་གི་མི་འདུག་རྒྱལ་ཁབ་ལ་གྱོང་རག་གི་འདུག་ཅེས་བྱས་མི་མང་ལ་བཤད་ཡ་གི་ཐོབ་ཐང་འདི་ལ་དམངས་གཙོ་ཟེར། འདི་མི་སྒེར་གཅིག་ལ་ཨ་ནི་ནོར་འཁྲུལ་སྟོན་ཡ་དང་ང་ཚོ་བོད་པའི་སྤྱི་ཚོགས་ནང་དམངས་གཙོ་འདི་གོ་རྟོགས་འདི་མ་ཤེས་ཙང་གི་ཨ་ནི་མང་པོ་ཅིག་གིས་མི་སྒེར་ལ་སྐྱོན་བརྗོད་ཅིག་ངོས་འཛིན་བྱེད་བྱས་ཨ་ནི་སྒེར་ལ་ཕར་ཨེ་ཊེག་ལབ་ཡོད་རེད་བ། ད་ཨ་ནི་སྒེར་ལ་འདི་བྱེད་ཀྱི་འདུག་ག་ལབ་ད། མི་ནག་པོ་བཟོ་ཡ་དང་ཨ་ནི་ནག་བསུབ་བྱེད་ཡ་དང་ཞྭ་མོ་ནག་པོ་གཡོག་ཡ་དང་རྒྱུ་མཚན་འདི་ཆགས་བསྡད་རེད། དམངས་གཙོ་གོ་རྟོགས་མེད་ནི། ད་ངས་རྣམ་པ་ཚོ་ལ་དེ་རིང་དམངས་གཙོ་གི་སྐོར་ལ་རོབ་ཅིག་འགྲེལ་བཤད་རྒྱག་གི་ཡིན། སྐར་མ་10་ཅིག་རོ། འདི་རྗེས་ལ་ངེད་ཀྱི་དམངས་གཙོ་གི་ཨ་ནི་སྒྲུང་བཤད་ཡ་ཡིན། སྒྲུང་འདི་ཆ་ཚང་ཉན་རོགས་བྱེད། ང་རང་ཚོ་གི་སྤྱི་ཚོགས་ནང་ལ་ག་འདྲ་ག་འདྲ་ཆགས་འདུག་གནས་སྟངས་རོ་འདི་སྒྲུང་ཡོད། ཨ་ནི་འོ་འདི་ཉན་རོགས་བྱེད་ཞུ་ཡ་ཡིན། རྣམ་པ་ཚོ་ཨ་ནི་ཚང་མ་ཐུགས་རྗེ་ཆེ་གནང་། ད་དམངས་གཙོ་ལབ་ཡ་འདི་ག་འདྲ་ཅིག་ལ་གོ་དགོས་རེད་ལབ་པ་ཡིན་ན་རོ། ཨ་ནི་ད་ལྟ་ཚིག་གསུམ་གྱི་ནང་ལ་ཞུ་བ་ཡིན་ན། Freedom of fair election དང་པོ་དེ་རོ། ཨ་ནི་human dignity, freedom of expression, freedom of movement རོ། Freedom of right to organize. ད་ང་ཚོ་དམངས་གཙོ་ལབ་ཡ་འདི་ཨ་ནི་མི་སུ་འདྲ་ཅིག་ཡིན་ན་ཚང་མ་གཅིག་པ་གཅིག་རྐྱང་། དྲང་བདེན་སྒང་ལ་རོ་གཅིག་པ་གཅིག་རྐྱང་ཡིན། འོ་འདི་ཁོང་ཚོ་ལ་འོས་ཤོག་བླུག་ཡ་ཐོབ་ཐང་ཚང་མ་ལ་གཅིག་པ་ཡོད་ཀྱོག་འོ་མི་རིགས་དབྱེ་འབྱེད་མེད་ཀྱོག་ཕོ་མོ་དབྱེ་འབྱེད་མེད་ཀྱོག་འོ་རིགས་དབྱེ་འབྱེད་མེད་ཀྱོག་ཚང་མ་དམངས་གཙོ་ལབ་ཡ་འདི་སྤྱི་སྙོམས་རེད། དམངས་གཙོ་ལབ་ཡ་འདི་དོན་དག་དེ་འདི་རེད། ཨ་ནི་human dignity ལབ་ན་ད་ང་རང་ཚོ་གི་མི་མང་གི་ཨ་ནི་ག་ལབ་ད་སོ་སོ་སོ་རིན་ཐང་ཡོད་རོ། མི་ལབ་ཡ་འདི་ལ་འདི་རིན་ཐང་འདི་ཚང་མ་གཅིག་པ་ཡིན་པའི་གི་གུས་ཞབས་དགོས་ཀྱི་ཡོད་རེད། ཨ་ནི་སྨྲ་བརྗོད་རང་དབང་འདི་རོ། འོ་ད་འདི་ཚོ་རིགས་འདི་ཚོ་ཨ་ནི་freedom movement ཨ་ནི་ག་ས་སོ་སོ་གི་ཨ་ནི་ཅིག་དྲང་པོ་མ་བྱས་པ་ཡིན་ན་གཞུང་ལ་ངོ་ལོག་བྱེད་ཆོག་ཡ་གི་སོ་སོ་ཐོབ་ཐང་འདི་གའི་ཚང་མ་ད་དམངས་གཙོ་གི་གོ་བ་འདི་སྒང་ལ་ཆགས་ཀྱི་ཡོད་རེད། རེད་བ། ད་དམངས་གཙོ་འདི་ག་རེ་བྱས་ནས་ང་ཚོ་ལ་ཁེ་ཕན་རག་གི་ཡོད་རེད་ལབ་ན། འདུག་ལྟ་དུས་ག་ལ་མི་གཅིག་ལ་ཁེ་ཕན་མེད་པ་འདྲ་བོ་ཅིག་གོ་བ་ལེན་གྱི་འདུག་ཁ་ཤས་ཀྱིས། དམངས་གཙོ་ལབ་ཡ་དེ་དངོས་གནས་ཁོ་རང་འོས་ཤོག་གཅིག་གིས་གཞུང་འཛིན་སྟངས་ཁྱད་པར་བཟོ་ཐུབ་ཀྱི་ཡོད་རེད་བ། དེ་ག་ཙམ་གྱི་ཁྱད་པར་ཡོད་རེད་བ། ད་རྒྱ་གར་ཡིན་པ་ཡིན་ན་རྒྱ་གར་གྱི་དམངས་གཙོ་དེ་དངོས་གནས་འཛམ་བུ་གླིང་ནང་ད་བི་ལི་ཡོན་1་ལྷག་མི་མང་ཡོད་ཀྱོག་རོ། ཨ་ནི་ག་ལབ་ད་Union of State རོ། ཨ་ནི་ག་ལབ་ད་is a sovereignist socialist ལབ་འདུག secular ཨ་ནི་democratic republic ཨ་ནི་parliament ཡོད་བསྡད་རྒྱུ་ཅིག་རོ། ད་འདི་འདྲས་ཅིག་ལུང་པ་རྒྱ་གར་ལུང་པ་འདི་འོ་འདི་འདྲས་ཅིག་ཆགས་བསྡད་རོ། དམངས་གཙོ་འདི། ད་དམངས་གཙོ་འདི་ཁོང་ཚོའི་གི་ཁྲིམས་ཐོག་གི་ནང་ལ་ད་ལྟ་དམངས་གཙོ་ལབ་ཡ་འདི་ག་དུས་འདི་བྱས་རེད་ལབ་པ་ཡིན་ན། January ཨ་ནི་མ་26 November 1949 རོ། འདི་ནས་ནི་ཁོང་ཚོའི་གི་ད་ཁྲིམས་ཐོག་གི་སྒང་ལ་བཞག་བྱས། ཨ་ནི་སྤྱི་ལོ་1949་ 50་གི་ཨ་ནི་སྤྱི་ཟླ་དང་པོ་ཏ་རིག་26་ལ་ཨ་ནི་ཁོང་ཚོ་དམངས་གཙོ་དེ་ཚད་ལྡན་ཅིག་རྒྱ་གར་གྱི་ད་དམངས་གཙོ་དེ་འདི་འདྲས་བྱས་བྱས་འདི་བྱས་ཤག་འགོ་བཙུགས་ཤག་རོ། དངོས་གནས་དེ། ད་རྒྱ་གར་འདྲ་བོ་ཅིག་ན་དངོས་གནས་རྒྱལ་ཁབ་དཔེ་མི་འབོར་འདི་འདྲའི་ཆེན་པོ་ཅིག་ལ་དམངས་གཙོ་ལབ་ཡ་འདི་གི་ཁེ་ཕན་འདི་སྒང་ལ་ག་འདྲས་ཆགས་ཡོད་རེད། ད་ང་རང་ཚོ་འདས་པའི་ལོ་རྒྱུས་ནང་ལ་ལྟ་ན་རྒྱ་གར་ལུང་པ་མི་འབོར་འདི་འདྲའི་ཆེན་པོ་ཅིག་གི་ནང་ལ་རོ། ཆོས་ལུགས་ཚང་མ་ཡོད་བསྡད་ཀྱོག་ཨ་ནི་སོ་སོ་སོ་གཞུང་ཟིན་ཐུབ་ཡ་ཡོད་ཀྱོག་སོ་སོ་བསམ་དོན་འདི་སྒྲུབ་ཐུབ་ཡ་ཡོད་ཀྱོག་འདི་ཚོ་རྒྱ་གར་ལ་དམངས་གཙོ་འདི་ད་ང་ཚོ་འདི་ལ་ལྟ་དགོས་རེད། ད་majority overall གི་སྤྱི་སྙོམས་ལ་ལྟ་དགོས་རེད་མ་གཏོགས་ཡང་མ་ཆེ་ས་ལ་ལྟ་དགོས་རེད། ང་ཚོ་ཆེ་ས་དང་དགེ་དང་སྐྱོན་འོ་འདི་འདྲའི་ཆགས་ཡིན་འདུག་ག་ལ། དམངས་གཙོ་ལབ་ཡ་འདི་འདི་འདྲའི་ཅིག་ཡོད། ཨ་ནི་ཨ་རི་དེ་ད་ང་ཚོ་དམངས་གཙོ་གི་རྒྱལ་ཁབ་ཀྱི་ད་ཡོད་ན་མེད་ན་ཅིག་ལུང་པ་དཔེ་ལྟ་ས་ད་དམངས་གཙོ་གི་པ་ཝ་འདི་ཨ་རི་ཆགས་བསྡད་རོ། འོ་འདི་རེད། ད་དམངས་གཙོ་ལབ་ཡ་འདི་ང་ཚོ་ག་ཚོད་ཀྱི་གལ་ཆེན་པོ་ཡོད་མེད་སྐད་ཆ་བཤད་ཆོག་གི་ཡོད་རེད། ང་ཚོ་གི་སྨྲ་བརྗོད་རང་དབང་བྱེད་ཆོག་གི་ཡོད་རེད། ཡིན་ན་ཡང་སྨྲ་བརྗོད་རང་དབང་ལ་ཚད་ཡོད་རེད་བ། ཁོ་མི་འདྲ་མི་འདྲ་བཤད་ཡ་ཡོད་མ་རེད། བསད་གིན་གཏུབ་གིན་ལབ་ཡ་འདྲ་བོ་དང་། assault བྱེད་ཡ་དང་། verbal assault, abuse, threat, death threat ལབ་ཡ་དེ་ཚོ་ཡོད་རེད་བ། ད་འདི་གི་རིགས་དེ་ཚོ་ང་ཚོ་བྱེད་ཆོག་གི་ཡོད་མ་རེད་བ། ཡང་བསྐྱར་ང་ཚོ་དམངས་གཙོ་གི་ནང་ལ་སྔོན་མ་ནས་ད་ལོ་རྒྱུས་ནས་བཤད་པ་ཡིན་ན་དམངས་གཙོ་དེ་གི་དམངས་གཙོ་མེད་པའི་སྐབས་ལ་འཛམ་བུ་གླིང་ག་འདྲ་ཅིག་རེད་བ། ང་ཚོའི་གི་འཛམ་བུ་གླིང་འདི་རྒྱལ་པོ་རྒྱལ་རྒྱུད་བརྒྱུད་ནས་འགྲོ་ནས་ཨ་ནི་དམག་རྒྱག་ནས་སུ་ཤུགས་ཆེ་ན་འདི་གི་ཟིན་རྐྱང་བྱེད་ཟིན་རྐྱང་བྱེད། འདི་གི་འོག་གི་མི་འདི་ཚོ་ཚང་མ་ཚེ་གཡོག་རེད། ད་ཚེ་གཡོག་རེད་བ། ལུང་པ་འདི་ལ་ག་རེ་བྱེད་དགོས་ཡོད་མེད་ཚང་མ་ཚེ་གཡོག་རང་རེད་མ་གཏོགས་ཅིག་སོ་སོ་སོ་གི་རང་དབང་ཡོད་རྒྱུ་ཡོད་མ་རེད་བ། ཨ་ནི་ག་ལེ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 ་དམངས་གཙོ་ལབ་ཡ་དེ་དེ་ནི་གྷི་རིག་ད་ལོ་2500སྔོན་ནས་གྷི་རིག་ནས་བྱས་འདུག་དར་ཡོང་འདུག་གང་ལ། ཨ་ནི་དམངས་གཙོ་འདི་ད་འཛམ་བུ་གླིང་ན་ད་ལྟ་བར་དུ་དམངས་གཙོ་ལབ་ཡ་འདི་ལ་དངོས་གནས་ཁོ་རང་དམངས་གཙོ་ལབ་ཡ་འདི་གི་འགྲོ་སྟངས་ཀྱི་སྒང་ལ་འདི་སྒང་ལ་མེད་པའི་གི་འཛམ་བུ་གླིང་ན་སྔོན་སྲོལ་རེད། བདེ་བོ་ཆགས་བསྡད་ཡོད་རེད། ད་སྔོན་མ་འདྲ་བོ་བྱས་ན་ད་ལྟ་ཡི་ང་ཚོ་གི་ད་དམངས་གཙོ་ནང་ལ་འགྱུར་བ་ག་ལ་བར་ད་བེད་སྤྱོད་བཏང་ནས་དམངས་གཙོ་གི་མིང་སྒང་ལ་ཡང་ཏོག་ཙམ་ཅིག་འཛིན་སྐྱོང་ལོགས་ཀ་སྒང་ལ་འགྲོ་བསྡད་མཁན། དཔེར་ན་འདི་ཨོ་ལི་གར་ཁི་ལབ་ན་ད་ལྟ་དབྱིན་ཇི་གི་ཨོ་ལི་གར་ཁི་ལབ་ཀྱི་འདུག་བ། དམངས་གཙོ་ཡིན་པ་གང་ཞིག་ལ་རེད་བ། ཨ་ནི་ག་ལ་བར་ད་འཛིན་སྐྱོང་འདི་ཨ་ནི་མི་གུ་རུབ་ཆུང་ཆུང་ཅིག་གིས་ཟིན་བྱས་རེད་བ། ཨ་ནི་ཚོགས་པ་ཆུང་ཆུང་ཅིག་གིས་ཟིན་བྱས་ཨ་ནི་འདི་པ་ཝར་འདི་ལབ་རོ། ད་ཁོང་ཚོ་གི་དབང་ཆ་ཚང་མ་ཟིན་བྱས་ཨ་ནི་ག་ལ་བར་ད་ག་རེ་ཐོག་ལ་ཡིན་ན་ད་ཚང་མ་དབང་ཆ་འཇུས་བྱས་དབང་ཆ་འདི་ཨ་ནི་ཁོང་ཚོ་གི་ཁོ་རང་ཚོ་མི་རང་གི་རེད་བ། ཡང་ཁོ་རང་ཚོ་མི་ལ་ཡ་ཤུགས་ནས་ད་སྡུག་བྱས་བྱས་འགྲོ་བྱས་རེད་བ། འཛིན་སྐྱོང་བྱེད་དེ་ཡིན་དུས་ན་ཨོ་ལར་ཀི་ཟེར། ཨོ་ལར་ཀི་འདི་ད་ལྟ་དཔེར་ན་ད་ལྟའི་གི་དུས་ཚོད་འདི་ལ་རེད་བ། ཨོ་ལར་ཀི་ལབ་ཡ་འདི་སུས་གི་འཛིན་སྐྱོང་བྱེད་ཀྱི་ཡོད་རེད་ལབ་ན། ར་ཤི་ཡ་གིས་བྱེད་ཀྱི་ཡོད་རེད། ཨི་རན་བྱེད་ཀྱི་ཡོད་རེད། ཨ་ནི་སའུ་ཏི་ཨ་ར་བི་ཡ་འདི་ཚོ་ལུང་པ་འདི་ཚོ་གི་ཨོ་ལར་ཀི་རེད་བ་གི་འགྲོ་སྟངས་འདི་འགྲོ་གི་ཡོད་རེད་བ། ད་ལྟ་ཁོང་ཚོ་གི་དམངས་གཙོ་འདི་ཨོ་ལར་ཀི་ལབ་ཡ་རེད། འདི་ལ་ཨོ་ལར་ཀི། OLIGARCHY ཨོ་ལར་ཀི་ལབ་ཀྱི་འདུག་བ། ད་གཅིག་འདི་རེད། གཉིས་པ་འདི་དམངས་གཙོ་འདི་ད་ཨོ་ཊོ་ཀ་རེ་སི་ལབ་ཀྱི་འདུག་བ། ཨོ་ཊོ་ཀ་རེ་སི་ལབ་ཡ་འདི་ད་མི་གཅིག་གི་སྒེར་གྱི་ཨ་ནི་དབང་ཚད་འཇུས་བྱས། ལུང་པ་ཁོ་རང་དབང་ཚད་འཇུས་བྱས་རེད་བ། ད་འདི་ག་ལ་བར་ད་ཁྲིམས་ལས་ཁྲིམས་ཀྱི་ལྷག་ད་མི་འདི་སྒེར་གྱི་འདི་ཆགས་ཀྱི་ཡོད་རེད་བ། ད་འདི་ད་ལྟ་བར་དུ་ད་དཔེར་ན་ལུང་པ་སུ་ཡོད་རེད་ལབ་ན་འདི་འདྲ་བོ་ཅིག་ཨོ་ཊོ་ཀ་རེ་སི་སུ་རེད་ལབ་ན་ད་ལྟའི་དུས་ཚོད་འདི་ལ་དཔེ་བཞག་པ་ཡིན་ན་ད་འགྲེལ་བཤད་དཔེ་མང་པོ་རྒྱག་ན་ང་ཚོ་མགོ་འཐོམ་གྱི་རེད་བ། དཔེ་བཞག་ན་ཨ་ནི་ནོར་ཐ་ཀོ་རི་ཡ། ནོར་ཐ་ཀོ་རི་ཡའི་ཌིག་ཊེ་ཊར་ཤིབ་རེད་བ་ཁོང་ཚོ། ད་འདི་ད་ལྟ་འཛམ་བུ་གླིང་གི་ནང་ལ་ཨོ་ཊོ་ཀ་རེ་སི་འདི་ད་ལྟ་བར་དུ་ད་དངོས་སུ་དེ་ཤོས་དང་ཤུགས་ཆེ་ཤོས་འདི་སུ་ཆགས་བསྡད་ཡོད་རེད་ལབ་ན། ལུང་པ་འདི་ནོར་ཐ་ཀོ་རི་ཡ་འདི་རེད་བ། ཝོལ་ཌི་ཝར་གཉིས་པ་གི་རྗེས་ལ། དམག་ཆེན་གཉིས་པའི་གི་རྗེས་ལ་ཨ་ནི་ད་ལྟ་བར་དུ་དངོས་སུ་དེ་ཤོས་འདི་ཀོ་རི་ཡན་ཌིག་ཊེ་ཊར་ཤིབ་ཆགས་བསྡད་ཡོད་རེད་ད་ལུང་པ། འོ་འདི་རེད། ད་གཅིག་དེ་ད་ལྟ་Constitutional Monarchy ལབ་འདུག་ད་དམངས་གཙོའི་ནང་ལ་Constitutional Monarchy དེ་ག་འདྲ་ཅིག་ལ་གོ་གི་ཡོད་ལབ་ན། ད་འདི་གཞུང་ཅིག་ཡོད་པ་བྱས་རོ། གཞུང་འདི་སུ་རྒྱལ་པོའི་གི་རྒྱལ་པོ་རྒྱལ་མོ་རོ། འདི་འདྲས་ཀྱི་ཟིན་བྱས། ཨ་ནི་ཟིན་བྱས་ཨ་ནི་རྒྱལ་ཁབ་ཀྱི་མཉམ་པོ་ལ་འཛིན་སྐྱོང་འདི་མཉམ་པོ་ལ་ག་བྱེད་ཀྱི་ཡོད་རེད་ལབ་ན། ཁོ་ཚོས་ཀྱི་ཨ་ནི་ཁྲིམས་དང་ཨ་ནི་རྒྱལ་པོ་རྒྱལ་མོ་གི་ཨ་ནི་དབང་སྒྱུར་བྱེད་རོ། འདི་གཉིས་ཨ་ནི་འདི་བྱེད་ཀྱི་ཡོད་རེད་ད། མཉམ་དུ་མཉམ་དུ་འགྲོ་གི་ཡོད་རེད་ད། གཞུང་ཟིན་གྱི་ཡོད་རེད་ད། འདི་མཉམ་པོ་བྱས་ནས། འོ་འདི་ལ་ག་རེ་ཟ་Constitutional Monarchy། འོ་དེ་འདྲ་རེད། དཔེར་ན་ད་ད་ལྟ་དུས་ཚོད་འདི་ལ་ལུང་པ་སུ་སུ་ཡོད་རེད་ལབ་ན། UK བྷི་རི་ཊེན་རེད་བ། ཨ་ནི་སྦེལ་ཇམ། ཨ་ནི་སི་པེན། ད་ལྟ་ཁོང་ཚོ་ལུང་པ་འདི་གསུམ་འདི་ཚོ་ལ་རྒྱལ་པོ་ཡོད་རེད། རྒྱལ་པོ་གི་ཨ་ནི་འཛིན་སྐྱོང་འདི་གི་མཉམ་པོ་ལ་ང་རང་ཚོ་གི་ག་ས་རྒྱལ་ཁབ་ཀྱི་ཁྲིམས་དང་ཨ་ནི་རྒྱལ་པོའི་གི་ཨ་ནི་ཁྲིམས་དབང་གི་འོག་ལ་ཨ་ནི་འགྲོ་དགོས་རེད། ད་ལུང་པ་འདི་གསུམ་རེད། ད་ལྟ་འདི་གསུམ་འདི་གི་སྒང་ལ་ང་ཚོ་ད་དམངས་གཙོ་གི་རྒྱལ་ཁབ་ནང་ནས་རེད་བ། ད་འདི་ཚོ་རིགས་འདི་ད་དམངས་གཙོ་གི་ནང་ནས་ད་ཏོག་ཙམ་ཅིག་མ་འདྲ་བ་འདྲ་བོ་ཅིག Government system ལབ་རོ། ད་Government system ཏོག་ཙམ་མ་འདྲ་བ་འདྲ་བོ་ཅིག་ཆགས་བསྡད་རོ། དམངས་གཙོ་རྒྱལ་ཁབ་ནང་དེ་མིན་མ་ཡིན་པ་ད་ད་ལྟའི་དུས་ལ་ཡ། རྒྱལ་ཁབ་75་ཅིག་ཡོད་རེད་འཛམ་བུ་གླིང་གི་ནང་ལ། འདི་ཚང་མ་དམངས་གཙོའི་གི་ཨ་ནི་ག་ས་ལམ་ལུགས་སྒང་ལ་འགྲོ་བསྡད་ཀྱི་ཡོད་རེད་ད། གཞན་པ་break up ལབ་རོ། ད་མ་ཞིབ་ཚགས་འགྲོ་ན་direct democracy and indirect democracy རོ། གཉིས་ཡོད་རེད། Direct democracy ལབ་ན་ཐད་ཀར་གྱི་དམངས་གཙོ་བྱས་གཅིག Indirect democracy རོ། གཅིག་ཐད་ཀར་མ་ཡིན་པ་རོ། Indirect ལབ་ན་ད་བོད་སྐད་ཚིག་ནང་ལ་ཏག་ཏག་ཚིག་ཏག་ཏག་ཞིག་བསྡད་མི་འདུག་འོ་འདི་འདྲ་གཉིས་ཡོད་རེད། Direct democracy ལབ་ཡ་དེ་ད་ལུང་པ་དཔེར་ན་འདི་འདྲ་བོ་བྱས་ན་སུའི་ཙར་ལན་ཡིན་ན། སུའི་ཙར་ལན་འདི་ཨ་ནི་ཁོང་ཚོ་གི་མངའ་སྡེ་གི་བློན་ཆེན་འདི་ཨ་ནི་མི་མང་གིས་བདམས་ཀྱི་ཡོད་རེད། Direct རོ། མངའ་སྡེ་བློན་ཆེན་འདི། འོ་འདི་ལ་direct democracy ཟེར། ད་indirect democracy འདི་ག་འདྲ་ཅིག་ལ་གོ་གི་ཡོད་རེད་ལབ་ན། རྒྱ་གར་འདྲ་བོ་དཔེར་ན་རྒྱ་གར་འདི་ཨ་ནི་indirect democracy ལབ་ཀྱི་ཡོད་རེད། ད་འདི་ལ་གང་ཡིན་ཟེར་ན་government འདི་གཞུང་འདི་སུས་ཀྱིས་འདི་བྱེད་ཀྱི་ཡོད་རེད་ལབ་ན། མི་མང་གི་སྐུ་ཚབ། ང་ཚོ་གི་བསྐོས་བཞག་རྒྱུ་སྐུ་ཚབ་འདི་ཚོ་ཨ་ནི་member of parliament རོ། འདི་ཚོ་ད་སྐུ་ཚབ་འདི་སྤྱི་འཐུས་འདི་ཚོ་གིས་ཨ་ནི་ཁོ་ཚོས་ཀྱིས་གདམ་འཐུ་བྱས་ནས་ཨ་ནི་Prime Minister བསྐོས་ཀྱི་ཡོད་རེད་ད་རོ། State ད་དཔེར་ན་འདི་གཅིག་པ་གཅིག་རྐྱང་state level རོ། མངའ་སྡེ་གི་level ལ་ཨ་ནི་member of legislative assembly རོ། ཨ་ནི་མངའ་སྡེ་གི་བློན་ཆེན་བསྐོས་ཡ་དེ་ཨ་ནི་direct by the people ཨ་ནི་and they elect chief minister རོ། འདི་འདྲ་བོ་རོ། ད་འོ་འདི་ལ་indirect democracy ཟེར་རོ། ཨ་ནི་དཔེར་ན་ཨིན་ཌི་ཡ་འདི་ད་དཔེར་ན་president རོ། President འདི་ཨ་ནི་ག་འདྲས་འོས་འདི་བྱེད་དགོས་རེད། Through the electoral college system རོ། ཨ་ནི་elected members vote འདི་ག་དུས་base on the basis of representation ཆགས་འགྲོ་གི་རོ། འདི་འདྲ་འདྲ་བོ་ཅིག་རོ། ད་དཔེར་ན་governor འདི་ཚོ་སུས་ཀྱིས་གདམ་དགོས་རེད། ད་གཞུང་ཚབ་གཞུང་མི་འདི་ཚོ་གཞུང་ག་ལབ། ད་governor ལབ་ན་གཞུང་ཚབ་མི་ལབ་དགོས་རོ། Governor འདི་ང་ཚོའི་གི་president རང་གིས་གདམ་དགོས་རོ། འོ་དེ་འདྲ་འདྲ་བོ་ཅིག་རེད། ད་indirect democracy རྒྱ་གར་འདྲ་བོ་བྱས། ཨ་ནི་སུའི་ཙར་ལན་འདྲ་བོ་བྱས་ན་direct democracy འོ་དེ་ཆགས་བསྡད་ཡོད་རེད། ང་ཚོའི་གི་དུས་རྒྱུན་དུ་ད་སེམས་ནང་ལ་ག་རེ་བཞག་དགོས་རེད་ལབ་ན། དམངས་གཙོ་ལབ་ཡ་འདི་ག་འདྲ་ཅིག་རེད་ལབ་པ་ཡིན་ན། ང་རང་ཚོ་གི་སོ་སོའི་གི་གཞུང་འདི་ཡག་པོ་ཆགས་ཡ་ལ་ཨ་ནི་སྐྱོན་ཅིག་མཐོང་གི་ཡོད་ན་འདི་ལབ། མི་མང་ལ་ཁ་གསང་། མི་མང་གཉིད་སད་ཡ་དང་མི་མང་སློབ་གསོ་ཐེབས་ཡ་དང་དེ་འདྲ་ལ་ཁ་གསང་། སྐད་རྒྱབ་དགོས་རེད། རྒྱལ་བ་རིན་པོ་ཆེ་དུས་རྒྱུན་དུ་ག་དུས་ཡིན་ན་གསུང་གི་འདུག་ད་ང་ཚོ་བོད་པའི་གི་སྤྱི་ཚོགས་ནང་གི་དམངས་གཙོ་ག་འདྲས་ཅིག་ཡོད་རེད་ལབ་ན། རོབ་ཙམ་ལོ་རྒྱུས་བཤད་པ་ཡིན་ན། སྔོན་མ་ནས་ང་ཚོ་ཁག་ཡོད་མ་རེད། ཕ་མ་བོད་ནས་ཚུར་སླེབས་ཡོང་དུས་སྒང་ལ་སྔོན་མ་གི་སྐུ་དྲག་རིང་ལུགས་ཀྱི་སྒང་ནས་ འོག་ལ་སླེབས་བཞག་རྒྱུ་ཚེ་གཡོག་ཕལ་ཆེ་བ་ད་འདི་འདྲའི་རྐྱང་རྐྱང་རེད་བ། ང་ཚོ་སི་ལེབ་རྐྱང་རྐྱང་ཤུགས་ཆེ་བ་ད་འདི་འདྲའི་རྐྱང་རྐྱང་ནང་ལ་ཐིམ་བསྡད་རྒྱུ་བྱས། ཨ་ནི་རིགས་དབྱེ་འབྱེད། ཨ་ནི་རྒྱུ་ཆེ་ཆུང་ལ་དབྱེ་འབྱེད། དེ་ཚོ་ཚང་མ་གི་ལྟ་བ་འདི་སྔོན་མ་ད་སློབ་སྦྱོང་མེད། ཐོས་རྒྱ་གོ་རྒྱ་གང་ཡང་མེད། འཛམ་བུ་གླིང་མཐོང་མ་མྱོང་བྱེད་དུས་སྒང་ལ། ཨ་ནི་འདི་གི་རྐྱེན་འདི་ཨ་ནི་འདི་གི་ག་ལོར་ད་ང་ཚོ་གི་གྲིབ་ནག་འདི་རེད་བ། འདུག་སླེབས་ཡོང་དུས་སྒང་ལ་རྒྱ་གར་བཙན་བྱོལ་ནང་འབྱོར་ཡོང་དུས་སྒང་ལ་ཨ་ནི་སྐུ་དྲག་རིང་ལུགས་ཀྱི་སྒང་ལ་ཤུགས་ཆེ་རྒྱལ་བ་རིན་པོ་ཆེ་ལ་དབུ་སྐོར་རྐྱང་རྐྱང་བཏང་ནས་རེད་བ། ཨ་ནི་འདི་འདྲས་བྱས་བསྡད་བྱས། འགོ་ཁྲིད་ཁ་ཤས་ཅིག་གིས་ཨ་ནི་ང་ཚོ་མི་མང་ལ་ཡར་རྒྱས་གང་ཡང་འགྲོ་ཐུབ་ཡོད་མ་རེད། ད་རྒྱལ་བ་རིན་པོ་ཆེ་ཁོང་བཀའ་དྲིན་གྱིས་སློབ་གྲྭ་བཙུགས་དུས་སྒང་ལ་ང་ཚོ་མི་རབས་གསུམ་པ་འདི་གིས། གསུམ་པ་འདི་སློབ་སྦྱོང་ཏོག་ཙམ་རག་ཡོད། ད་ང་ཚོ་དང་པོ་ཇེ་ནེ་རེ་ཤན་དང་པོ་དང་གཉིས་པ་ལབ་ར། ང་ཚོ་དང་པོ་དང་གཉིས་པ་ལ་སློབ་སྦྱོང་ཅིག་འགོ་བཙུགས་ཅིག་ཏོག་ཙམ་རག་ཡོད་དུས་སྒང་ལ། ད་སྒང་གི་གནོན་ཤུགས་དང་ཨ་ནི་སྒང་གི་དཔུང་ཤུགས་དང་འདི་ཚོ་གི་ཁོར་ཡུག་གཞུང་ཟིན་བསྡད་མཁན་འདི་གི་ཨ་ནི་ཀླད་པ་ནང་ལ་ག་རེ་ཡོད་རེད་ལབ་ན། དབང་ཆ་བདག་འཛིན་བྱས། མི་མང་ལ་མར་མནན། ཨ་ནི་འདི་གི་ད་ལྟ་འདི་གནོན་ཤུགས་འདི་ད་ག་ལོར་འདི་གི་ལྷག་པ་འདི་ད་ལྟ་ཡི་བསྡད་ཡོད་དུས་སྒང་ལ། ང་ཚོ་བོད་པའི་གི་སེམས་པའི་ནང་ལ་མི་རྒན་པ་གི་འགྲོ་བ་འདི་ལྟ་བ་འདི་ལས་སླ་བོ་ཅིག་གློད་ཐུབ་ཀྱི་མ་རེད། དཔེ་མ་བདེ་བ་ཅིག་ཁག་པོ་ཆགས་བསྡད་ཡོད་རེད། ད་དམངས་གཙོ་གི་གོ་རྟོགས་འདི་ཁྱོན་ནས་ཆ་ཚང་ཅིག་མེད་པ་ཙང་གི་ད་ལྟ་འདི་རྙོག་དྲ་འགྲོ་དགོས། ད་ལྟ་རྩ་བ་རྙོག་དྲ་རྩ་བ་འདི་ཚོ་དེ་ལ་ཐུག་བསྡད་ཡོད་རེད། གཅིག་མི་རབས་རྒན་པ་དང་ཨ་ནི་གཞོན་པའི་བར་དུ་ལ་ལྟ་བ་མ་མཐུན་ནས་འཁྲུག་གི་ཡོད་རེད། ད་འདི་ག་འདྲས་ཆེ་རུ་ཆགས་རེད་ལབ་པ་ཡིན་ན། མི་རབས་རྒན་པ་གིས་ད་ལྟ་ད་ལོ་ཁ་ཤས་ཀྱི་འདས་པའི་ལོ་ནང་ལ་ཨ་ནི་ཚོགས་པ་འདི་འདྲ་ནང་འཛུལ། དཔེར་ན་རྩ་དོན་གླིང་འདྲ་བོ་དང་དེ་ཚོ་ནང་མི་ད་འདུག་ག་མི་ཚང་མ་མ་རེད། ད་རྒན་པ་མི་རིགས་རྒན་པ་དེ་ཚོ་གི་ནང་ལ་ཡ་རབས་ཡོད་རྒྱུ་དེ་ཚོ་དངོས་གནས་ད་སོ་སོ་རང་ཚུགས་ཟིན་ནས་བསྡད་བྱས། ཨ་ནི་ལྷག་བསམ་རྣམ་དག་རྒྱལ་བ་རིན་པོ་ཆེ་ལ་ཞབས་ཕྱི་ཞུས་བྱས། ཨ་ནི་དབུ་སྐོར་མ་བཏང་མཁན་མང་ང་ཡོད་རེད། ཉུང་ང་ཁ་ཤས་ཅིག་གིས་ད་སྐྱག་ལང་ཤོར་ནས། ད་ལྟ་བར་དུ་དབང་ཚད་བཅུས་ཁེ་ཕན་ལེན། ད་ལྟ་བར་དུ་འདི་བྱེད་དུས་སྒང་ལ་ད་ནས་འཁྱོག་གི་ཡོད་མ་རེད། མི་རབས་གསར་བ་ཅིག་སླེབས་ཡོང་དུས་སྲིད་སྐྱོང་བློ་བཟང་སེང་གེ་གི་མི་རབས་འདི་རེད་བ། འདིའི་རྗེས་ལ་ང་ཚོ་རེད་བ། ཨ་ནི་མི་རབས་གཉིས་པ་དང་གསུམ་པ་བར་དུ་སླེབས་དུས་སྒང་ལ་ད་འདི་གི་ག་ལོ་ཀོན་ཊ་ཌིག་ཤན་ལབ་རེད་བ། ད་ལྟ་བ་མ་མཐུན་པའི་གི་རྐྱེན་ཅིག་འདི་ཆགས་བསྡད་ཡོད་རེད། ལམ་སང་བོད་གཞུང་ལ་སློབ་སྦྱོང་ཡོད་རྒྱུ་ཞིག་སླེབས་ན། ཨོ། ཉམས་མྱོང་མེད་པ། ཕར་འགྲོ་ཤོག་ཉམས་མྱོང་མེད་པ་འདི་རེད། ད་རྐྱེན་ག་རེ་འཕྲད་དེ་ད་ལྟ་གི་དཀའ་ངལ་ག་རེ་རེད་ལབ་ན། རྙོག་དྲ་འདི། མི་རིགས་རྒན་པ་གི་དབང་འཛིན་འདི་ཚོ་གི་ཨ་ནི་བྱས་རྗེས་བཞག་པའི་གི་ད་འདི་རེད། འབྲས་བུ་འདི་རེད། ད་ལྟ་འདི་རྩ་དོན་གླིང་ནང་ལ་ཁ་ཤས་ཅིག་གིས་ད་ལྟ་བར་དུ་བླུག་བླུག་མི་མང་དཀྱུས་མ་ཚང་མ་མགོ་འཁྲུགས་ནས་ད་པད་ཁོ་རང་ཁ་ཤས་ད་དད་པ་ཁོ་རང་སྐྱེས་ནས་རྩ་དོན་གླིང་ལ་དེ་འདྲའི་ཆགས་བསྡད་ཡོད། ད་གང་ཡིན་ཟེར་ན། འདི་ནང་ལ་ལས་བྱེད་རྒན་པ་ཁ་ཤས་ཅིག་དངོས་གནས་ད་ལྟ་བར་དུ་ཞབས་ཕྱི་ཞུ་བསྡད་ཡིན། འདི་འདྲའི་ཁ་ཤས་ཅིག་ཡོད་དུས་འདི་ཚོ་དད་པ་སྐྱེས་བྱས། ཨོ་ད་འདི་བདེན་པ་རེད་ཤག་དེ་འདྲ་བྱས་བྱས་གྱོང་འདི་སུ་ལ་རག་གི་ཡོད་མེད་འདི་མ་ལྟ་བ་བྱས། སྤྱི་སྙོམས་འདི་གྱོང་རྒྱལ་ཁབ་ལ་གྱོང་ག་ཚོད་རག་འདི་མ་ལྟ། ཨ་ནི་མི་སྒེར་གཅིག་ལ་འདིར་བྱས། ཨ་ནི་བེད་སྤྱོད་འདི་ལོག་པ་འདི་སྲིད་སྒང་ལ་བེད་སྤྱོད་བཏང་། ཨ་ནི་རྒྱལ་ཁབ་ཀྱི་མ་ཐེབས་ཀྱི་ཡོད་འདི་མ་ལྟ། ཨོ་འདི་འདྲའི་བྱས་བྱས་སྤྱི་ཚོགས་འདི་ད་ལྟ་བར་དུ་འདི་འདྲའི་འགྲོ་བྱས་དཔེ་བློ་ཕམ་རོགས་ད། ད་དཔེར་ན་ང་ཚོ་བོད་གཞུང་གི་ནང་ལ་ཁྲིམས་ཀྱི་སློབ་སྦྱོང་བྱེད་རྒྱུ། ཌིག་རི་ཐོན་རྒྱུ་ག་ཚད་ཡོད་ར། སློབ་སྦྱོང་ཚད་དང་ལྡན་པ་འདི་འདྲ་ག་ཚད་ཡོད་ར། ཡ་གི་བོད་གཞུང་ནང་ག་རེ་བྱས་ནས་སླེབས་ཀྱི་ཡོད་མ་རེད། དྲི་བ་རེད་ད་དེ་ཚོ། ལས་བྱེད་རྙིང་པ་རྐྱང་རྐྱང་། ཁྲིམས་ལབ་ཡ་འདི་Supreme Justice Commissioner ལབ་ན། ད་ཁྲིམས་ཀྱི་ཐོག་ལ་བྱས་པ་ཡིན་ན་ང་རང་ཚོ་གི་རྒྱལ་ཁབ་ཀྱི་ཁྲིམས་ནང་Supreme Court ལབ་ན། ད་Supreme Justice ལབ་ན། ད་འདི་ལ་ཤེས་ཚད་དང་ལག་འཁྱེར་ག་རེ་ག་རེ་དགོས་མཁོ་ག་རེ་དགོས་ཡོད། ཆ་རྐྱེན་ག་རེ་དགོས་ཡོད། དཔེ་མ་སྲིད་ཀྱི་ཆ་རྐྱེན་མང་པོ་ཅིག་ཚང་དགོས་ཀྱི་ཡོད་རེད་འདི་ལ། ང་ཚོ་བོད་གཞུང་གི་ནང་ལ་Supreme Justice ད་པུ་ར་ཁྲིམས་འགལ་གྱི་ལས་ཀ་བྱས། ད་འདོད་མི་ལ་ད་འདོད་ལོག་པ་འགྲེལ་བཤད་བརྒྱབ་བྱས། གང་བྱུང་མང་བྱུང་ད་ལྟ་སྤྱི་འཐུས་རྙིང་པ་གཉིས་གསུམ་ཞིག་ཏུ་འགྲེལ་བཤད་ལོག་པ་བརྒྱབ། མི་མང་ཚང་མ་མགོ་འཁོར་ནས། ཁྲིམས་ཀྱི་ཁྲིམས་འགལ་ལས་ཀ་པོ་ར་ཁྲིམས་ཁོ་རང་ཚོ་གི་བྱེད། ད་འདི་ཁྲིམས་ཕ་ཁ་ས་སྤྱི་འཐུས་22་འདི་ལ་ཡ་ཁྲིམས་འགལ་བྱས་སོང་ལབ་ནས་ད་མི་མང་ལ་འདི་འདྲའི་གོ་རྟོགས་སྤེལ་བསྡད་བྱས། ཨ་ནི་རྒྱལ་བ་རིན་པོ་ཆེ་གི་མཚན་འདི་འཁྱེར་བྱས་ཨ་ནི་བེད་སྤྱོད་བཏང་ནས་ད་ལྟ་བྱེད་བསྡད་འདུག་དོན་དངོས་པོ་ག་རེ། ཡག་པོ་ཞིབ་འཇུག་བྱེད་དང་ཁྲིམས་ཀྱི་ཐོག་ལ་འགྲོ་བ་ཡིན་ན་ད་ལྟ་ཁྲིམས་པོ་ར་ཁྲིམས་འགལ་ཆགས་ཚར། ད་གང་ག་ཁྲིམས་འགལ་ཆགས་ཚར་རོ། དང་པོ་འདི་ལ་འཛམ་བུ་གླིང་བཀག་རྒྱ་སྐབས་ལ་ཨ་ནི་ད་འདོད་ཚོགས་དགོས་ཡོད་ལབ་ནས་ད་ཨུ་ཚུགས་རྒྱག་ནས་ཉེས་པ་འདི་ག་རེ་བཏང་རེད། སྤྱི་འཐུས་ཚོགས་མི་11་ལ་འོས་ཤོག་དམ་བཅའ་འདེམས་བྱ་མེད་པ་བཟོས་ཤག་ད་དེ་ནས་ནི་འོས་ཤོག་དམ་བཅའ་འདེམས་མེད་པ་བཟོས། ད་འདི་ཨ་ནི་སྤྱི་འཐུས་ཚོགས་གཙོ་དང་ད་ཚོགས་གཞོན་དང་དེ་ཚོ་གི་ཡ་ཞུ་གཏུག་བྱས་བྱས་སྐུ་མཁྱེན་ད་དེ་འདྲའི་བསམ་བློ་བཏང་ཡ་མི་འདུག་བས། དེ་འདྲ་བྱས་ན་ཡོང་གི་མ་རེད་དེ་ཟེར་དུས་བསམ་བློ་བཏང་ཡ་ཡོད་མ་རེད་ཟེར་ནས་ཁོང་ཚོ་གཡོལ་འདུག་བ། དེ་གིས་ཀྱི་ད་དམངས་གཙོའི་གི་གཞི་རྩའི་གི་འཛམ་བུ་གླིང་གི་གཞི་རྩའི་འགྲོ་བ་མིའི་གི་ཐོབ་ཐང་དང་ཤོས་འདི་འོས་བླུག་ཡ་དེ་རེད། ད་འོས་བླུག་ཡ་འཕྲོག་ལབ་ན་ད་ག་རེ་ཆགས་བསྡད་ཡོད། ད་བསམ་བློ་བཏང་དང་ཁྲིམས་འགལ་ག་འདྲ་ག་རེ་སྒང་ལ་ཆགས་བསྡད་ཡོད་ནག་ཉེས། བསམ་བློ་བཏང་དང་། ད་འདི་ཁྲིམས་ཤེས་ཀྱི་ཡོད་རེད་ཡོད་མ་རེད། རེད་བ། ང་ཚོ་གི་སྤྱི་ཚོགས་འདི་ང་རང་ཚོ་ག་རེ་ལྟ་བ་ཡིན་ན་རྩ་བ་དེ་ལ་ལྟ་དགོས་རེད། གལ་ཆེ་ཤོས་དེ་རྩ་བ་དེ་ལ། རྩ་བ་དེ་མ་ལྟ་ཨ་ནི་ཡལ་ག་ག་ས་ག་ལ་འཇུས་བསྡད་པ་ཡིན་ན་ཁོ་ཡལ་ག་ག་ཚད་བཅག་ན་ཁོ་སྐྱེ་ཡོང་གི་རེད་ཡ། རྩ་བ་དེ་ཡག་པོ་ཡོད་ཙང་གི་ཁོ་འདི་ཆགས་བསྡད་རོགས། ང་ཚོ་རྙོག་དྲ་འདི་ད་ལྟ་ད་ག་བ་ག་འདྲ་ཅིག་ལ་ལྷུང་བསྡད་ཡོད་རེད་ལབ་པ་ཡིན་ན། ད་ད་དུང་མཁྲེགས་པོ་བསྡད་དེ་ད་རྙོག་དྲ་དཔེ་ཆེན་པོ་ཆགས་ཀྱི་རེད། དོན་ངོ་མ་འདི་ད་ཧམ་ཟས་བྱེད་རྒྱུ་རོགས། ད་བཙན་བཟུང་བྱེད་རྒྱུ་སྒེར་གྱི་འོ་འདི་འདྲས་ཀྱི་ད་ལོ་10་ནང་ལོགས་ལ་ང་རྒྱལ་དང་ད་འདི་ཚོ་འདི་འདྲས་ཡིན་གྱི་རོགས། ད་དངོས་གནས་ད་མི་མང་གཉིས་ཚད་ཡར་ལངས་སྐད་རྒྱག་ཡས་ནི་རྒྱག་འོར་ད་འདི་འདྲས་ལ་རོགས། ད་ད་འདོད་རོགས། ད་ལྟ་ངས་རྣམ་པ་ཚོ་འདི་ཞུ་གི་ཡོད། ང་ལ་ལབ་བསྡད་མཁན་འདི་ཚོ་ཁྱོད་ཚོ་དཔེ་ཡག་པོ་རེད། ད་འདི་ཚོ་དངོས་གནས་བྱེད་དགོས་རེད། ད་འདི་ཚོ་དྲང་བདེན་སྒང་ལ་བྱེད་དགོས་རེད་ལབ་ནས་སོ་སོ་མ་བཤད་ཁ་བཙུམ་བསྡད་ནས་སྐྱོན་འདི་རེད། ད་ད་ལྟ་ཨ་ནི་དར་ནག་ཚོགས་པ་འདི་ཤུགས་ཆེ་རུ་ཆགས་བྱས་ད་ལྟ་མ་བིན་གྱི་ལམ་ཁ་སྒང་འགྲོ་བསྡད་འདུག་ད་ལྟ་དེ་ཁ་ས་ཟུར་པ་ཁ་ཤས་ཅིག་གིས་ལག་འབྲེལ་བྱས་བྱས་ཨ་ནི་སྤྱི་ཚོགས་འདི་པུ་ར་བརྡབ་གསིག་ཐེ་སིང་བེ་སིང་བཟོ་ཡ་འདི། དེའི་སྒང་ལ་ཤུགས་རྐྱེན་ཆེན་པོ་ཅིག་ཐེབས་པའི་འདི་རྒྱུ་མཚན་འདི་རེད། བྷི་རེན་ཝོ་ཤི་བྱས་ནས་མི་དེ་ལ་ཨ་ནི་ཁ་ཤས་ཅིག་ལུག་ཁ་ཤས་ཅིག་ཡོད་རེད། འདི་ནང་ལ་ཨ་ནི་སློབ་སྦྱོང་མ་ཤེས་པ་མང་པོ་ཅིག་ཡོད་རེད། འདི་ནང་ད་ག་རང་རེད། ད་ཁ་ཤས་ཅིག་གིས་བཅོས་རྒྱུ་རེད། ད་འདི་ཚོ་ད་ལྟ་བར་དུ་ལོ་དྲུག་བདུན་གྱི་ནང་ལོགས་ལ་ཟབ་སྦྱོང་འདི་སྤྲད་ད་བྷི་རེན་ཝོ་ཤི་བྱས་ནས་ཨ་ནི་གྲུབ་འབྲས་འདི་ཆགས་རེད་ད། གཞན་པ་བསམ་ཤེས་དངོས་གནས་བསམ་བློ་བཏང་ཤེས་མཁན་ཏིས་མགོ་ཚོས་མཁན་སྨྲ་ཤེས་དོན་གོ་བ་ལྐུགས་པ་མེད་ན། ད་ད་ལྟ་ཧ་གོ་ཡ་དུས་ཚོད་སླེབས་ཚར། མིག་ཞར་ར་ཡིན་མེད་པ་ཡིན་ན་མིག་མཐོང་ཡ་གི་དུས་ཚོད་ལ་ཨམ་ཅོག་གོ་ཡ་གི་དུས་ཚོད་ད་འདི་གིས་ཀྱི་མ་གོ་བ་ཡིན་ན། ཨ་ནི་ཕྱེད་ཀ་ག་ཅིག་གོ་རེད། ཧ་གོ་བཞིན་དུ་རེད་བ། ལབ་ན་ང་མི་སྤྱི་ཚོགས་ནང་ལ་ཞབས་འདྲེན་ཞུ་གི་རེད། དར་ནག་ཚོགས་པ་གི་ལམ་སང་མི་སྒེར་གྱི་མི་སྟོན་གི་འདུག་བ། ང་ཚོ་འདྲ་བོ་ལངས་སོང་ན་ལམ་སང་ད་ཁོ་གཅིག་རེད་གཉིས་རེད་དོལ་རྒྱལ་ཚོགས་པ་རེད། འོ་འདི་རེད་གཉིས་རེད་ལབ་ནས་དེ་ནས་སྡུག་རི་སྡུག་རྫས་དེ་འདྲ་བྲིས་ནས་འོ་འདི་འདྲ་རྐྱང་རྐྱང་བཟོས་ན་ཁོང་ཚོ་ཞེད་གི་བར་ད། ད་དམངས་གཙོ་དངོས་གནས་རེད་བས་ད་འདི། རྣམ་པ་ཚོ་བསམ་བློ་ཡག་པོ་བཏང་དགོས་རེད། སོ་སོ་ལ་གལ་མེད་པ་ཡིན་ན་རོ། དོལ་རྒྱལ་བྲིས་ན་བྲིས། ངེད་ཀྱི་པར་གྱི་སྒང་ལ་རོ་ད། འོ་ཡ་ད། ག་རེ་བྲིས་ཉན་ཤུགས་ལྡན་སྟོན་ཉན་དོལ་རྒྱལ་སྟོན་རྒྱ་མིའི་ཕོགས་ཟ་ཉན་འོ་ད་ག་རེ་བྲིས་ན་སྐད་རོ། ང་ལ་ནི་ཁྱད་པར་སྤུ་ཙམ་ཅིག་མི་འདུག་ག་རེ་ཟེར་ན། ང་རང་ག་ཅིག་ང་རང་ཧ་གོ་གོ་རོ། ང་ང་རེད། I am me ལབ་ཀྱི་འདུག་ཨིན་ཇི་ནང་ལ་འདུག་ད་ག་རང་རེད། རོ་རྣམ་པ་ཚོ་ད། རྣམ་པ་ཚོ་དངོས་གནས་ཁོ་རང་། ང་རང་ཚོ་ངའི་རྒྱབ་ལོགས་ལ་ད་མི་མང་པོ་ཅིག་གི་མེ་སེ་ཇི་འོ་ཐེང་ཀིའུ་ད་དངོས་གནས་ཉམས་པ་སླར་གསོ་འདི་ཚོ་ད་དངོས་གནས་ཁོ་རང་བྱེད་དགོས་རེད། འོ་དཔེ་ཡག་པོ་རེད། ད་དངོས་གནས་ཁོ་རང་འདི་ཚོ་མི་ངན་འདི་ཚོ་ད་དངོས་གནས་ང་ཚོ་དྲང་བདེན་གྱི་ལམ་ཁ་སྟོན་དགོས་རེད་ལབ་ནས་རྒྱབ་ལ་རྐྱང་རྐྱང་ལབ་ད་མདུན་ལ་མ་ཐོན་ཙང་གི་དངོས་གནས་ཉམས་པ་སླར་གསོ་ནང་འཛུལ་དགོས་རེད། འདི་ཚོ་དངོས་གནས་ཁོ་རང་ང་ཚོ་གཟི་བརྗིད་རེད། ད་ཉམས་པ་སླར་གསོ་ནང་ལོགས་ལ་མི་ད་ལྟ་མི་1900་མ་ཟིན་ཞིག་འདུག་ཐུགས་རྗེ་ཆེ་གནང་། འདི་ཚོ་དམངས་གཙོ་གི་དོན་རྟོགས་ཐུབ་མཁན། སོ་སོ་རྒྱལ་ཁབ་ལ་ཤ་ཞེན་ཡོད་མཁན། འོ་འདི་ཚོ་མི་འདི་ཚོ་ལ་བརྩི་གི་ཡོད་མཁན་གུས་ཞབས་ཡོད་གུས་ཞབས། དར་ནག་ཚོགས་པ་ག་ལབ་ཀྱི་ཡོད་རེད། འདི་ཚོ་ལྐུགས་པ་རེད་ལབ་ཀྱི་ཡོད་རེད། ད་ལྐུགས་པ་ལྐུགས་པ་ཨུ་ཚུགས་རྒྱག་གི་ཡོད་རེད། ཁྲིམས་ཤེས་ཀྱི་མི་འདུག་ལབ་ཀྱི་ཡོད་རེད། ཁྲིམས་ཁྱེད་ཚོ་ཤེས་ཀྱི་མི་འདུག་ཨ། ངོ་ཚ་ཡ་རེད། ཁྱེད་ཚོ་ངོ་ཚ་ཡ་རེད། ང་ཚོའི་གཞུང་འདི་ག་འདྲས་ཅིག་ཡོད་རེད་ད། ད་སྐུ་དྲག་རིང་ལུགས་ལ་ད་འདོད་འགྲོ་བསྡད་པ་ཡིན་ན། ད་ལྟ་བར་དུ་གས་སྐུ་ཅིག་གྲུབ་འབྲས་སྟོན་ཡས་མེད་རྒྱུ། འཛམ་བུ་གླིང་འདི་ནང་ལ་རོ། ང་ཚོ་གི་སྤྱི་ཚོགས་ཀྱི་ནང་ལ་སློབ་སྦྱོང་ཡོད་རྒྱུ་སྐྱོ་བོ་ནང་ལ་སྔོན་མ་ང་ཚོའི་སྐབས་ལ་སློབ་སྦྱོང་ཡོད་རྒྱུ་སྤུ་གུ་དངོས་གནས་བྷི་རི་ལི་ཡན་ཊེ་ལེན་ཊེཌ་ཡོད་རྒྱུ་དེ་ཚོ་ག་པར་སླེབས་འདུག་སོ་ཌ་བཙོང་ནང་སྐྱོ་ཐག་ཆོད་ཅིག་གང་ཡང་མེད་རྒྱུ་ལྷག་དེ་རེད། མི་རྒྱུ་དཔལ་འབྱོར་ཏོག་ཙམ་ཡོད་རྒྱུ་དེ་ཚོ་སློབ་གྲྭ་ཡག་ལས་གཞུང་གི་TCV་གི་བདག་པོ་རྒྱབ་བྱས་སྤྱི་ཚོགས་ནང་ང་ཚོ་ག་ཚད་ལོ་རྒྱུས་ཡོད་དེ་ཚོ། ང་ཚོའི་གི་རྒྱལ་ཁབ་འདི་ཕུང་ཉེས་འདི། ཨོ་ཡ་དེ་སྐུ་དྲག་ཁ་ཤས་ཅིག་གི་རིང་ལུགས་སྒང་ལ་ཕུང་རྒྱུ་རེད་ད། ད་ལྟ་བར་དུ། ང་ཚོ་སྔོན་མ་ཨ་རི་1000་འགྲོ་མཁན་ནང་ལ་རེད་བ། རྡ་རམ་ས་ལ་གི་ལས་ཀ་བྱེད་མཁན་དེ་ཚོ་མི་རེ་རེ་ལ་མི་གཉིས་གཉིས་མིང་ཐོན་རེད། གཞིས་ཆགས་དེ་བ་ལ་ང་ཚོ་ལ་ཕ་གི་ལ་གསལ་བརྡ་བཏང་དུས་སྒང་ལ་ག་རེ་ལབ་ཡོད་རེད། ཨ་མེ་རི་ཀ་ལུང་པ་དེ་གཞིས་ཆགས་ས་དེ་ལ་འགྲོ་བ་ཡིན་ན་འཛམ་བུ་གླིང་གི་རྒྱབ་ལོགས་ལ་འགྲོ་གི་ཡོད་རེད། ཁྱེད་རང་ཚོ་གི་སྤུན་ཀྱག་ཨ་ཞང་ནས་ཐུག་ཡས་དེ་ཚོ་སེམས་ད་ཁྱོད་དཔེ་དཀའ་ངལ་ཆགས་ཚར་རེད། སྔོན་མ་འདི་འདྲ་འགྲེལ་བཤད་རྒྱག་ཡོད་རེད། ད་སྔོན་མ་གཞིས་འགོ་དེ་ཚོས་ཁོ་རང་ཚོ་མི་ཚང་མ་འགྲོ་རེད་ཡ། ཨ་ནི་འདི་གི་སྔོན་ལ་འཛམ་བུ་གླིང་གི་རོགས་རམ་པེ་ཤག་ཕོན་ཆེན་པོ་ཞེ་པོ་དེ་འདྲ་རག་གི་ཡོད་རེད། ང་ཚོ་བོད་པའི་མི་སུ་གཅིག་གིས་ཧ་གོ་གི་ཡོད་མ་རེད། དཀྱུས་མ་དེ་ཚོ་མགོ་སྒུར་ནས་ལྕེ་ལེ་བརྐྱངས་ནས་ལ་ལུ་ལ་ནས་འགྲོ། འདི་ཚོ་གིས་རྒྱལ་བ་རིན་པོ་ཆེ་ལ་དབུ་སྐོར་བཏང་གི་བཏང་གི་རོ་ཞབས་ཕྱི་ཞུ་གི་ཡོད་ལབ། མི་མང་ཚང་མ་ཡར་རྒྱས་ད་ལྟ་བར་དུ་མ་འགྲོ་བའི་རྒྱུ་མཚན་འདི་ཆགས་སྡོད་རེད། སློབ་སྦྱོང་མ་སྤྲད་རོ། སྤུ་གུ་ཤེས་ཚད་དངོས་གནས་ཡག་པོ་ཡོད་རྒྱུ་དེ་ཚོ་འདི་འདྲས་ཀྱི་ཅིག་དེ་ཚོ་ཡོད་པ་དེ་བ་དེ་ཚོ་ནི་མ་ཐིམ། དེ་ཚོ་ཡར་ཐོན་མ་ཐུབ། ད་ཕྱི་རྒྱལ་ཁབ་ལུང་པ་དམངས་གཙོའི་ལུང་པ་དེ་བ་རོ་སྤུ་གུ་ད་ང་ཚོ་འདྲ་བོ་བྱས་ནས་སྐྱབས་བཅོལ་སླེབས་ཚར་སོང་རོ། སྤུ་གུ་ལ་འཇོན་ཐང་ཡོད་ན་རོ། སྤུ་གུ་དེ་རིག་པ་དམིགས་བསལ་གྱི་འདི་ལ་འདི་ལབ་ཀྱི་འདུག་གིཕ་ཊེཌ་ལབ་ཀྱི་འདུག་དམིགས་བསལ་གྱི་གིཕ་ཊེཌ་སི་ཀུལ་ཡོད་རེད། ཁོ་ཚོ་གི་སི་ཀུལ་འདི་ལ་རོ། མི་རིགས་དབྱེ་འབྱེད། འོ་འདི་མི་རིགས་སུ་རེད་འདུག་ཁོ་སྐྱོ་བོ་རེད་འདུག་ཁོ་སུའི་གི་སྤུ་གུ་རེད་འདུག་ཁྱོན་ནས་ཁོ་ར་ལྟ་གི་ཡོད་མ་རེད། ད་རིགས་རུས་གཅིག་ལ་ལྟ་གི་ཡོད་མ་རེད། གས་སྐུ་ཅིག་ཤར་རྒྱག་རེད་འགྲོ་ཡ་ཡིན་ན། ཁྱེད་རང་སྤུ་གུ་འདི་འདྲ་འདི་འདྲ་འདུག་རོ། གིཕ་ཊེཌ་རེད་ཤག་རིག་པ་ཧ་ཅང་གི་རྣོན་པོ། གཞན་དང་མ་འདྲ་བའི་རྣོན་པོ་འདུག་སློབ་གྲྭ་དེ་ལ་འགྲོ་གི་ཡིན་པས་གོ་སྐབས་སྤྲད་ཀྱི་ཡིན་ལབ་ནས་སླེབས་ཀྱི་ཚུར་ལ་ཡི་གེ་སླེབས་ཡོང་གི་མི་གདན་འདྲེན་ཞུ་དགོས་རེད་ད། ང་ཚོའི་སྤྱི་ཚོགས་ནང་ལ་ག་བ་ཡོད་ད་ལྟ་བར་དུ། འཆར་གཞི་ག་བ་ཡོད། འཆར་གཞི་ཆ་ན་ད་ལྟ་བར་དུ་ག་བ་ཡོད་ད། སྲིད་སྐྱོང་བློ་བཟང་སེང་གེ་སླེབས་ནས་བྱས་ལྔ་དང་50་འཆར་གཞི་ཅིག་འགོ་བཙུགས་སོང་། བོད་རྒྱ་འབྲེལ་མོལ་སྒང་ཡིན་ན་རེད། ཤེས་ཡོན་སྒང་ལ་ཡིན་ན་རེད། ཨ་ནི་ང་ཚོ་ཤེས་ཡོན་སྒང་ལ་བསམ་བློ་བཏང་དང་ལོ་10་གི་ནང་ལ་ཁྱད་པར་ག་ཚོད་ཆགས་སོང་ད། མི་མང་པོ་ཅིག་གི་མི་ཚེ་བཟོས་ཡོད་རེད་ད། སྲིད་སྐྱོང་བློ་བཟང་སེང་གེ་གིས་མི་རེ་ངོ་རེ་ལ་བཤད་པ་ཡིན་ན། འཛམ་བུ་གླིང་གི་ནང་ལ་ད་ལྟ་བར་དུ་ང་ཚོ་སྤྱི་ཚོགས་སྔོན་མ་སྐད་ཆ་བྱུང་སོང་བ་དེ་འདྲས། ཧ་ཧ། ག་ས་སྲིད་སྐྱོང་བཤད་རྒྱུ་དེ་ཚོ་ད་ག་རྫུན་མ་དེ་འདྲ་ཁ་ཆོ་མེད་རྒྱུ་དེ་འདྲ་གཉིད་ལམ་སྐད་ཆ་བཤད་ནས་ཤེལ་སྒོ་ནང་གི་མོག་མོག་རེད། དེ་ཚོ་སློབ་སྦྱོང་བྱེད་ཐུབ་མ་རེད། དེ་འདྲ་95%་སུ་ལེན་ཐུབ་ལན་ག་ཚད་ལེན་གི་འདུག་ད། འོ་འདི་གྲུབ་འབྲས་རེད། དཀའ་ལས་བརྒྱབ་པའི་གྲུབ་འབྲས་རེད། ཁྱེད་ཚོ་སྲིད་སྐྱོང་གི་ད་ལྟ་བར་དུ་བྱེད་ཕྱོགས་ཀྱི་ད་འདོད་ཀྱི་བཤད་བསྡད་པ་ཡིན་ན་རོ་ངོ་ཚ་ཡ་རེད། ད་ངོ་ཚ་ཡ། དེ་གིས་ཀྱི་ཕྱག་ལས་འབུར་ཐོན་བྱས་གནང་བསྡད་རྒྱུ་དེ་འདྲ་ལ་རོ། ཨ་ནི་ད་འདོད་དེ་འདྲ་བཤད་པ་ཡིན་ན་ད་ངོ་ཚ་ཡ་རོ། ད་དེ་ཚོ་མི་དེ་ཚོ་ཡང་ན་རྒྱུག་ཁྱི་རེད། རྒྱ་མི་གི་པེ་ཤག་སྤྲད་ཀྱི་ཡོད་རེད། སྤྱི་ཚོགས་གཏོར་ཡའི་ཆེད་དུ་སྤྲད་ཀྱི་ཡོད་རེད། འདི་མེད་ན་འོ་ཡ་ད་པད་ཁོ་ར། ཡང་མེད་ན་ད་དགྲ་ཚེ་ཉི་མ་གི་ད་ག་རེ་དགྲ་ག་རེ་དགྲ་ཅིག་བསགས་ལས་ངན་པ་བསགས་བསྡད་ཡོད་ན་དེ་འདྲ་ཅིག་ཆགས་བསྡད་ཡོད་རེད། རྒྱལ་བ་རིན་པོ་ཆེ་གི་མཛད་དཀའ་བཟོ་གི་ཡོད་རེད། བྱས་པ་དེ་བྱེད་རྒྱུ་དེ་བྱས་རེད། ཐུགས་རྗེ་ཆེ་ལབ་ཡ་རེད། མ་བྱས་པ་དེ་བྱས་མི་འདུག་ཕ་ཨ་ནི་བཤད་དགོས་པ་རེད། དོན་དགོས་པ་རེད། ལངས་ནས་བཤད་དགོས་པ་རེད། ང་ཚོའི་སྤྱི་ཚོགས་ནང་ལ་འོ་ད་འདི་མ་བཤད་མ་བཤད་ཁྱོད་སྡུག་ཅག་ཆགས་ཀྱི་རེད། ཨོའི་ད་ང་ཚོ་ཞབས་འདྲེན་ཞུ་རེད། སྤུན་ཀྱག་ཞབས་འདྲེན་ཞུ་རེད། ངོ་ཚ་ཡ་མ་རེད་པས། ད་དེ་རྒྱལ་ཁབ་ཀྱི་དོན་དག་རྒྱལ་ཁབ་མར་ཟག་འགྲོ་བ་རོ། འོ་ཞབས་འདྲེན་རེད། ད་དེ་ཕར་ཕྱོགས་ཕྱོགས་པ་འདི་ལ་ལབ་ཀྱི་ཡོད་མ་རེད། ཁོང་ཚོ་ཤུགས་ཆེན་པོ་རེད། ག་རེ་ལབ་དགོས་རེད་ད་དེ། ག་རེ་བསམ་བློ་བཏང་ངོ་ཚ་ཡ་རོ། བསམ་བློ་བཏང་སྟངས་ཀྱི་ཆུ་ཚད་འདི་ག་ཞིག་ཡོད་ན་ངོ་ཚ་ཡ་རོ་ད། སུ་ཞབས་འདྲེན་རེད་ད། དངོས་གནས་ཁོ་རང་ང་རང་ཚོ་གི་དམངས་གཙོ་དེ་ཐབས་སྐྱོ་བོ་སྐྱོ་བོ་རེད་ཤག་དངོས་གནས་ང་ཚོ་སྤྱི་ཚོགས་དེ་རོ་ད་ཡར་ལངས་དགོས་རེད། སྤྱི་ཚོགས་དེ་དམངས་གཙོ་ལབ་ཡ་དེ་ག་ཚད་གལ་ཆེན་པོ་ཡོད་མེད། འདི་གྱོང་འདི་སུ་ལ་རག་དགོས་རེད། སོ་སོ་སྤུ་གུ་ལ་རག་དགོས་རེད་ད། ད་ལྟ་སོ་སོ་ལ་མ་རག་པ་ཡིན་ན་མཐོང་གི་མེད་ན་སོ་སོ་མཐོང་གི་མ་རེད། འདི་ཆེ་དྲགས་འདུག་གང་ལ་མཐོང་གི་ཡོད་མ་རེད་དེ། རེད་བ། རྒྱ་ཆེ་དྲགས་འདུག་གང་ལ། རྒྱལ་ཁབ་མར་ཟ་གི་ཡོད་དེ་མཐོང་གི་ཡོད་མ་རེད། ང་ཚོ་གི་དངོས་གནས་ད་ལྟ་བར་དུ་གི་བློ་ཕམ་གི་གནས་ཚུལ་དཔེ་མང་པོ་ཡོད་རེད། སྤྱི་ཚོགས་ཀྱི་འདི་གི་ནང་ལོགས་ལ་ད་ལྟ་བར་དུ་སྔོན་མ་ནས་ཕྱི་རྒྱལ་ཁབ་ལ་འགྲོ་ཡས་ཀྱི་མཐུན་རྐྱེན། ཕྱི་རྒྱལ་རྒྱལ་ཁབ་ཁག་ནས་ད་རབ་དང་རིམ་པ་Tibet Fund བརྒྱུད་ནས་རབ་དང་རིམ་པ་ཞེ་པོ་ཅིག་ཐོན་གྱི་ཡོད་རེད་ད། ང་ཚོ་ལ་སླེབས་ཐུབ་ཀྱི་ཡོད་མ་རེད། ཡ་གི་མི་མང་ལ་ད་ལྟ་བར་དུ་མི་མང་ཁྱེད་རང་ཚོ་མགོ་ཚོས་ཀྱི་ཡོད་མ་རེད་དེ་ཚོ། ད་ལྟ་བར་དུ་གོ་སྐབས་ད་ལྟ་ག་ཚོད་འདུག་ཕྱི་རྒྱལ་ལ་ང་ཚོ་ལོ་ལོ་ལ་རོ་ཕྱི་རྒྱལ་སི་ཀོ་ལར་ཤིབ་སྲིད་སྐྱོང་བློ་བཟང་སེང་གེ་ལེན་བྱས་ག་ཚོད་འགྲོ་གི་འདུག་ལུང་པ་ག་ཚོད་ལ་འགྲོ་གི་འདུག་སི་ཀོ་ལར་ཤིབ་འདི་བྱས་ནས་འདི་ཚེ་སྔོན་མ་ནས་ཡོད་རེད་ད། བྱེད་ཀྱི་ཡོད་མ་རེད། ཁོ་རང་ཚོ་སྤུ་གུ་འདི་ཚོ་བཏང་ཡ། ང་ཚོ་དཀྱུས་མ་ལ་གཡུག་ཤག་རེད། འདི་བྱས་ནས་ད་ལྟ་བར་དུ་ང་ཚོ་སྤྱི་ཚོགས་འདི་མར་ལས་བྱས་འཛམ་བུ་གླིང་གི་ནང་ལ་མར་སྡུག་ཤོས་ནང་ལ་ལས་བསྡད་ཡོད་རེད་ད། སློབ་སྦྱོང་མེད་སྐྱོ། དཔལ་འབྱོར་གྱི་ཐོག་ལ་གང་ཡང་མེད་སྐྱོ། དེ་འདྲ་རང་ལས་བསྡད་རེད་ད་ལྟ་བར་དུ། རྒྱུ་མཚན་འདི་ལ་ལྟ་ནས་ཆགས་བསྡད་རེད། དམངས་གཙོ་གི་གོ་རྟོགས་དེ་མེད། ཨ་ནི་མར་ཅིག་ཅིག་སྐད་ཆ་བཤད་མཁན་རེ་གཉིས་ཐོན་ཡོང་འདུག་ག་ལ། སྔོན་མ་དེ་བ་ལ་སུ་རེད་ལབ་ན་ད་ང་ཚོའི་ད་ལྟ་དེ་ཕེས་བུག་དང་ག་ལ་བར་ད་འདི་སོ་ཤལ་མི་ཌི་ཡ་གི་ནང་ལ་མི་མང་པོ་ཅིག་དམངས་གཙོའི་གི་ཁེ་ཕན་ལེན་བྱས་ཐོན་ཡོང་གི་འདུག་ང་ཚོ་འདྲ་བོ་དེ་འདྲ་དཀྱུས་མ་དེ་འདྲ་ཐོན་ཡོང་གི་འདུག་འདི་དངོས་གནས་ཁོ་རང་སྔོན་མ་འདྲ་བོ་བྱས་ན་འདི་ཚོ་ད་ཕ་རི་སྤང་རྒྱ་རེད། མི་གཉིས་གསུམ་ཅིག་ཐོན་གྱི་ཡོད་རེད་སྔོན་མ། ད་ལྟ་ཟླ་བ་ནུ་ག་ས་ཟླ་བ་ནོར་བུ་ལགས་བྱས། ལྷ་བཟང་ཚེ་རིང་ལགས་བྱས། འདི་ཚོ་ག་འདྲས་བཟོས་ཡོད་རེད་ད། ད་ལྟ་སྤྱི་ཚོགས་ནང་ལ་ག་རེ་བཟོས་བཞག་ཡོད་རེད་ད། རྣམ་པ་ཚོ་བསམ་བློ་ཞིག་བཏང་ད། ཁོང་ཚོ་གིས་ང་ཚོ་རྒྱལ་ཁབ་མེད་པ་བཟོ་གི་ཡིན་ལབ་ཀྱི་ཡོད་རེད་པས། མ་རེད་པ། རྒྱལ་ཁབ་འདི་བསྐྲུན་གྱི་ཡིན་ལབ་ནས་འདི་བྱེད་ཀྱི་ཡོད་རེད་པ། ཨ་ནི་མི་མང་ག་ཅི་རེད། འོ་འདི་རིང་ལུགས་འདི་ད་ལྟ་བསྡད་ཡོད་རེད། ང་ཚོ་ད་གཉིད་སད་དགོས་རེད་ལབ་ཡ་འདི་འདི་རེད། གཞོན་པ་ལ་གོ་སྐབས་སྤྲད། ཁྲིམས་ཀྱི་ནང་ལ་ཁྲིམས་ཀྱི་སློབ་སྦྱོང་ཤེས་རྒྱུ་ཅིག་སྤྲད། མ་སྤྲད་པ་ཡིན་ན་འདི་དཀའ་ངལ་འདི་ཆགས་ཀྱི་རེད། ད་ད་ལྟ་ཡ་དེ་མི་ཁ་ཤས་ཅིག་གིས་ཁ་ས་ཕ་གིར་བཅུས་བྱས་རྩ་དོན་གླིང་བརྒྱུད་བྱས་ཐོགས་མེད་བརྒྱུད་ནས་སྐུ་ཚབ་བྱས་བྱས་ལངས་བྱས་ག་རེ་བཤད་དགོས་རེད། སྤྱི་འཐུས་22འདི་ཚོ་གི་ཕྱོགས་གཏོགས་འདི་ཚོ་སྡོད་སྡོད་ཆོལ་ཁ་ཆོས་ལུགས་གཅིག་གི་རིང་ལུགས་བྱས། ཨ་ནི་ལྐུགས་པ་ཁྲིམས་མ་ཤེས་མཁན་འདི་འདྲ་བཤད་ཀྱི་འདུག་བ། ངོ་ཚ་ཡ་རེད། ངོ་ཚ་ཡ། ཕ་གད་མོ་ཤོར་ཡ་རེད། ད་ལྟ་འདི་གླང་ཆེན་དང་སྤྲེའུ་གི་སྒྲུང་དང་གཅིག་པ་རེད། གླང་ཆེན་སྐྱག་པ་ཆུང་ཆུང་གོས་དེ་སྤྲེའུ་ཁོ་རང་གཟུགས་པོ་གང་ཚ་སྐྱག་པ་ཡིན་པ་དེ་མ་མཐོང་། ཨ་ནི་ཆ་ལེ་རྒྱལ་པོ་གླང་ཆེན་དེ་ཧེ་ཁོ་སྐྱག་པ་གོས་ཤིག་རྐུབ་ལ་ལྟ་ལྟ་ལྟ། དེ་དང་གཅིག་པ་གཅིག་རྐྱང་རེད། ང་ཚོའི་སྤྱི་ཚོགས་དེ་ཡར་ལངས་དགོས་རེད། རྒྱབ་སྐྱོར་བྱེད་དགོས་རེད། ཉམས་པ་སླར་གསོ་ནང་ལ་རེད་བ། མི་2000མ་ཟིན་ཞིག་འདུག་ཚོགས་མི་རེད་བ། རྒྱབ་ལ་རོགས་པ་བྱེད་མཁན་འདི་ལས་མང་ང་འདུག་ད་འདི་ག་རེ་སྟོན་དགོས་རེད། ང་ཚོ་གི་དམངས་གཙོ་འདི་འདྲ་ཅིག་ཡོད་རེད་ད། སུ་ལ་ཞེད་ཀྱི་ཡོད་རེད་ད། ད་སྔོན་མ་སྤྱི་ཚོགས་འདི་བསྡད་ཡོད་མ་རེད། ཞེད་དགོས་ཡ་ཡོད་མ་རེད། འཚེར་དགོས་ཡ་ཡོད་མ་རེད། རེད་བ། ཨ་ནི་ད་ལྟ་དར་ནག་ཚོགས་པ་གི་འདི་ཚོ། དཔེར་ན་ཐུབ་བསྟན་ཐོགས་མེད་ཀྱི་བི་ཌིའོ་རེ་རེ་བཤད་ཀྱི་འདུག་བ། ཨོ་པོ་སི་བྱེད་ཀྱི་འདུག་བ། ང་ཚོ་ད་ལྟ་འདི་ལ་ག་ས་ཉམས་པ་སླར་གསོ་དང་སྤྱི་བཏང་ད་ཁོ་ད་ཐུབ་བསྟན་ཐོགས་མེད་ལ་ཁོ་རང་ཡིན་ན་ད་གཞུང་གང་ཟག་ལ་ངོ་ལོག་བྱེད་ཀྱི་རེད། ཁོ་རང་ཚོ་མི་ལྔ་ལ་ངོ་ལོག་བྱེད་ཀྱི་མ་རེད། མི་ལྔ་ཟེར་གྲངས་ཀ་བརྩི་ཡ་འོ་དེ་ལ་ངོ་ལོག་ཁྱོན་ནས་བྱེད་ཀྱི་མ་རེད། ད་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་ན་ཡང་ངོ་ལོག་བྱེད་ཀྱི་མ་རེད། དེ་མིག་མཐོང་ལག་ཟིན་རེད་བ། ཁྱེད་རང་ཚོ་ཧ་གོ་གི་རེད། པུ་རུབ་སྟོན་དགོས་ཡ་ཁོ་རང་ཡོད་མ་རེད། ད་མཐོང་གི་རེད་ད། ཁོ་རང་ཚོ་རྒྱབ་རྩ་ལྔ་དྲུག་ཅིག་ཡོད་རེད། འདི་ལ་ད་ཁོས་ཀྱི་ཆོས་བྱེད་ཀྱི་ཡོད་རེད། དམིགས་ཡུལ་ག་རེ་ཡིན་མིན་ང་ཚོ་ཤེས་ཐུབ་མ་རེད་ད། ང་ཚོ་ལ་དཔང་རྟགས་མེད་བ། ཁྱེད་རྒྱ་མི་རྒྱུག་ཁྱི་རེད་ལབ་ན་ཁོ་དཔང་རྟགས་མེད་བ། ང་ཚོ་རེད་བ། ཡང་མིན་ན་སྟོན་དགོས་རེད་བ། ད་དོགས་པ་ཟ་ཡ་གཅིག་པུ་ཅིག་མ་གཏོགས་གལ་ཡོད་མ་རེད་བ། ད་ང་ཚོ་གི་འདི་ག་རེ་ཞེད་དགོས་རེད་ལབ་ན། ཨོ་རྩ་དོན་གླིང་གིས་ད་ང་ལ་སྡུག་ཅག་ལབ་གི་རེད་བསམ་ནས་ཞེད་བྱས། རོ། ང་ལ་ཨོ་ད་དོལ་རྒྱལ་ཚོགས་པ་ལབ་ཀྱི་རེད་བསམ་བྱས། ངའི་གི་ནང་མི་ལ་ཅིག་ལབ་ཀྱི་རེད་བསམ། བསམ་བློ་བཏང་སྟངས་འདི་འདྲས་ཅིག་འཁྱེར་བྱས་ཨ་ནི་བཤད་ཀྱི་ཡོད་རེད་ད། སྤྱི་ཚོགས་ནང་ལ་དོན་མ་དམངས་གཙོ་དེ་བོ་ལུ་བའི་རུལ་བསྡད་ཡ་དེ་འདི་རེད། རྒྱུ་མཚན་འདི་རེད་ད། ང་ཚོ་དངོས་གནས་ཁོ་ར་ཡར་ལངས་དགོས་རེད་ད། རྣམ་པ་ཚོ་ཡ་ཡ་ད་འདི་མང་དྲགས་སོང་། རྣམ་པ་ཚོ་ཨ་ནི་ད་ག་རང་ཡིན་ད། ད་རིང་ང་ཚོ་དམངས་གཙོ་ལབ་ཡ་དེ་གལ་ཆེན་པོ་ཡིན་མིན་དེ་མི་མང་ཚོ་ད་ཡར་ལངས་ནས་དངོས་གནས་ཅིག་བྱེད་དགོས་རེད། རྒྱལ་ཁབ་མར་ཟག་ཡོང་དུས་སྒང་ལ་རྒྱལ་ཁབ་དེ་ཡར་སྲུང་སྐྱོབ་བྱེད་ཡ་ལ་ཁ་མ་གྲགས་པ་ཡིན་ན་དེ་རྒྱལ་ཁབ་མར་ཟག་འགྲོ་གི་ཡོད་རེད་ད། འདི་ལ་ཉེས་པ་ཆེ་ཡོད་མ་རེད་ད། ང་ཚོ་སོ་སོ་རྒྱལ་ཁབ་ཅིག་ཟག་ན་མི་རིགས་ཟག་འགྲོ་གི་ཡོད་རེད་བ། འོ་འདི་བསམ་བློ་བཏང་དགོས་རེད། རེད་བ། འོ་དེ་འདྲ་ཅིག་རྣམ་པ་ཚོ་ཐུགས་རྗེ་ཆེ་གནང་། Bye bye.